ད་ད་ཨ་ལུ་པར། དེ་ལས་དོ། འདི་2013། ད་འདི་ན་སུ་སུའི་ཀོ་མེན་ཊི་བྲིས་ལ། པར་མི་འདུག་ད་གང་། ཀྱུ་ཤུ་ཟེར་ད་ཆུ་ཁྲི་སེན་སོར་ཁྲི་ཀྱུ་ཤུ་ཟེར། ཉ་རེ་རུམ་སྐོར་ཡི་ག་ཆོ་ལིང་སྐོར་ཉ་འདིར་ད། ད་20་ལྷག་ཞིག་20། ད་ཁོ་ལོ་འདི་དོག་སྤྲོད་སྤྲད་ད་ད་20་ལྷག་ཞིག་ལ། 20་ད་དེ་སྒྲིག་ཆས་འོང་ཆུ་ཞིག་ད་ཁོ་ལོ་ཞིག་ལ། བའི། ཨ་མ་དེ་པ་ལ་ཀ་ཅག་ཅེ་ཁྲི་གོ་ལ། ལ་སི་ད་དེ་པ་ལ། ཡི་གོ་ཆོ་ལིང་རེད་རུམ། རུམ་ཡག་པོ་དེ། ག་དུས་ནས་དེ་ཨ་ར་དེ་ཡོ་ཡ་ཤེར་ཁྱེའུ་ཆེ། སིའུ་ལི་ཤུ་མི་ཨ་ལུ་ཨོ་ཆི། ཐེག་ཆེ་ཨི་ཏི་ཟེར་གི་ལ་ས། ཨ་ནི་ཉི་མ་བ་ལེ་ད་དེ་རེད། ད་ད་ཨ་ལུ་པར། ཞིམ་དུ་ཡ་མ། ཏེན་བག་པོ་དེ། བག་པོ་དེ། ང་ཚ་མེད། མེད། ཨིད་ལི་བོང་ཌ་ཟ་ཡིན་གོ་རྒྱ་ཐེག་ཆོས་ད་ལྟ་ཨིད་ལི་བོང་ཌ་ཟ་ད། ཨ་ལུ་བོང་ཌ་ཟ་ཡིན་ད་ཞིམ་ན། ཅིག་ཟ་ད། མེད། ཨོ་ཁེ། ཇ་ང་མེད་ཇ། ཇ་གཉིས་ཀ་རེ་རེ་བཏུང་ཚར་རེད། ཡ་ད་ཚོ་ས་ད་ངེད་ནི་ནང་ལ་རུམ་རེ་ཕྱིན་དེ་དེ་འབོ། ཨ་ནི་ཉི་མ་ཕ་ཉང་ནང་ཉང་དེ་ར། ཨེ་འདི་ཐེག་ཆོག་གཉིས་ད་ད། ཧེ་ས། ཡ་འདུག་ཤི་ལེ་སི་ད་ཚོ་དེ། ཨོ། དེ་ལ་དོག་ལོ་སྤྲོད་ས་དོ། ཨ་ནི་ར་ཐེག་ཆོག་གི་དོག་ལོ་སྤྲོད་དེ་སྐྱེ་ཡོ། ཨེ་སོ་སོ་ལ་དོག་ལོ་སྤྲོད་མང་པོ་འདུག་ཨ་ནི་ཇ་དར་དང་དོག་ལོ་གཉིས། ལག་པ་བཀྲུ་ཐལ་མོ་སེ་འདི་པའི་ཁང་གི་དེ་ལ་དོག་ལོ་སྤྲོད་ས་ཡག་པོ་འདུག་དོག་ལོ་སྤྲོད། འདུག་འདི་མ་ཆོམ། འདི་ཝ་ཤིང་མེ་ཤིན་ཆེན་པོ་ཞིག་རེད། སུ་གར་ཏེ་བས་ན། ཀེ་ཇི་ལ་དེ་བས་སེ་ཀི་ལོ་ག་ཧི་སབ་ཀེ། के जी के 70 देते हैं। के जी के 70। मतलब धो कर प्रेस करके देता है सब। ཡག་པོ་འདུག་མེ་ལེ་གུ་བའི་འདི་ཐོན་སྐྱེད་ཡག་པོ་འདུག་སྐམ་པོ་ལོ། ཡ་ད་ལྟ་གློག་མི་འདུག་ལ་ས། སང་ཉིན་སྤྲད་འོ་ལ་ས་ཞག་ཞག་ག་ནི། ཤུ་སུ་འདུག་ཏེ། ཇུ་ཏ་ནི་འདུག་ཏེ་ན། ཨ་ཆ། ཡ་ཡ་འདུག་སེ་ཐེག་ཆ་འདི་གྲངས་ཀ་སུ་དོག་ལོ་ཏ། འདི་ཀམ་རེ་གིན་མེ་ཡོད་ན། གནམ་གཤིས་སྐྱིད་པོ། ཆུ་རྐྱལ་མེད། ཆུ་རྐྱལ་མེད་ལ། ལོ་འདྲི་དོ། དེ་ཡག་པོ་འདུག་དོག་ལོ་སྤྲོད་ས་དེ་ཚོ་དོ། དེ་ལ་ཤ་སང་ཉིན་སྤྲད་འོ་ལ་སོང་། ཡ་ཡ། ཡ་ད་འགྲོ། བཀྲ་ཤིས་སྟོབས་པོ་འགྲོ། མ་ར་དེ་ཇོ། ད་དེ་མ་བཀྲ་སྟོབས་ས་ཞིག་འགྲོ་ཡ་མ། བཀྲ་ཤིས་སྟོབས། ཁོ་བཀྲ་ཤིས་སྟོབས། ང་རང་བཀྲ་ཤིས་སྟོབས། འདི་ཆེ་བཀྲ་སྟོབས་ཚར་སོང་། འདི་ཆེ་ཨ། ད་སྐོར་འགྲོ་རུང་། ད་ཀྱང་དང་པོ་ཡིན། ད་སྐོར་རྒྱག་ལ། ཡ་ལགས་སོ། འདི་ཆེ་སྤྲོ་བ་ད། བཀྲ་ཤིས་སྟོབས། ཁོ་རང་གཉིས་ཀ་བཀྲ་ཤིས་ད། ཡག་པོ་བྱས་སོང་། ཨོ་ཁེ་རོ། ཁོ་བུ་ལུ་དྲི་ནི་ཅི་རེད་ལ་སྤྲ་དེར་སང་ལོ་ཆུང་བ་སུ་མང་ཆེ་དེ་ལྟ་བུ་དང་ང་ནི་ཨག་མོ། ང་ཚོ་ནོར་མལ་རེད། དེ་མ་ཅི་ག་སློབ་བཏང་ཡིན། ཨོ་ལ་ཟླ་བ་ལ་ར་སྐྲ་ཐེངས་མ་གསུམ་བཞི་གཏུབ་གི་རེད། མ་སྐྲ་ཐུང་ཐུང་བཞག་ན་བར་བར་གཏུབ་དང་ཡང་སེ་སེ་སའིཌ་དེ་སོབ་ཏོ་ལ་རུ་དོ། འོ་འདི་རེད། ད་འདུག་སེ་ཀེམ་དང་པོ་ཐོན་འགྲོ། མུ་ར་དང་། རེད་ར་ཐེག་ཆོག་ད་སློབ་གྲྭ་རྒྱག་སེང་སེ་རི་རྫོགས་སུ་ལས་ད་དེ་ཚེ་ཚེ་ང་བ་ངེད་སློབ་གྲྭ་འགྲོ་ད། ཁ་ལག་ཡག་པོ་ཅིག་སྤྲད། ཨ་ནི་འདྲེར་ད་སློབ་གྲྭ། ད་རྗེས་ལ་སྐྱོད་དེ་ཤེས་ཁྲག་རོ། བི་དུ་བི་དུ་བཏང་ཞུ་མི་ཤེས། ཀོང་ཤེས་འདི། རྒྱལ་ལ་ལ། ཀོང་ཤེས་ཁྲ་ཤེས་ཡོད་ད་བཞེངས་རོ་དང་པོ། དང་པོ་སྦྱང་གི་ལན་སྦྱང་། ཤུ་ཧུན་འདི། ལས་གཞན་ཁོ་ཚོ་མི་འདི། ཡོད་རེད་དེ་ལྟ་ཞིག་ཏུ་འདི་མི་འདི་འདི་ང་ཚོ་ལས། ཞེ་ཚིག་འདི་དང་པོ་ལ་ལྟ་ཞིག་ཏུ་ལྟ་ཞིག་ཏུ། ཨ་ལ་ཏུ། ཁྱོད་ཤོད་ཟེར་ད་ཆུ་ཁྲི་སེན་སར་ཁྲི་ཁྱོད་ཤོད་ཟེར། ཉ་རེ་རུམ་སྐོར་ར་ཡི་ག་ཆོ་ལིང་སྐོར་ཉ་འདེར་ད། ཉི་མ་ཉིན་གང་། ཡི་ཤེས་བར་བར་ཞིག་གི་ཚེ་བ་ལ་གི་ཉི་མ་ཉིན་གང་ད་ག་ཉ། ཞོགས་ཀས་ཉ་མ་ནི། ཞོགས་ཀས་ཉ་འདེར་ད་རྒྱག་འགྲོ། བྱས་མི་འདུག་དམིགས་བསལ་ཧོ། ཆུ་རྒྱག་འགྲོ་ཡིན་མི་འདུག་སྤུ་གུ་ཆུ་རྒྱག་ཁོ་ནི་ཆུ་རྒྱག་འགྲོ་མི་འདུག་ཡིན་ཆམ་པ་རྒྱག་ཤག་ཚང་མ་ད། འདུག་བྱས་ཨེ་འདི་འགྲོ་རེད། མཉམ་དུ་སྤུ་གུ་མཉམ་དེ་ད་སྐོར་མོ་བལ་འགྲོ་ད་ང་ཚང་མ་འགྲོ། མོ་བལ་ཏིས་འགྲོ་ད་ཉ་འདེར་ད། ཡ་ད་ཏིས་ཕ་སྐྱ་ཀ་འགྲོ་ར། སྐད་གཞན་སང་ཉིན་ཐོན་འགྲོ་ར་ང་ཚོ། སང་ཉིན་འདུག་སྟེ་མེ་སོ་ཏིས་ཏེ་ད་ཁོ་ལས་སོ། ར་ཟེ། དང་པོ་ཉོ་བི་རྒྱ་རུ་བའི་ཁོ། རེད། ཊི་ཤར་ག་ཚོད་ཉོས་རེད་དང་པོ་ཊི་ཤར་གཉིས། ཧ་པན་གཉིས། ཤོར་གཉིས་འགྲོ། ཨ་ནི་ཅ་པལ་ཉོས་རེད། དེ་དང་ཌེ་སི་ཨབ་པུ་ར་ཉོས་ས་རེད་ད། ཨོ། ཡ་ཡ་འདུག་སྤྲོ་ད་ཁོ་ཁྱེད། ང་། ཡ་ཡ་ད་ད་ད་མ་ར། ཨ་ཕ་གི་ཟོག་ཁ་ལག་ཁ་ས་ད། ཡོང་དུས་ད། ཚང་མ་དེ་འདུག་ཡ་ད་ང་ཚོ་དུས་པ་ཐེག་ཆོག་ཕར་བཀྱག་འགྲོ་དུས་ནི། ད་ཐེག་ཆོག་བཀྱག་འགྲོ་རེད། ཉི་མ་གཉིས་སྐྱིད་པོ་བྱུང་ཟེར་ཡིན་ད། བའི་འགྲོ་ལེགས་མེད་ཨ། པ་ལེ་སབ་སི་ཀ་རའི་བར་ལ་བའི་འགྲོ་ལེགས་མེད། ཨ་ཡོ། ད་དང་པོ་ང་ཚོ་རྒས་གསོ་ཁང་འགྲོ་ཡ་ར་སོང་ཚེ་བ་ཅུང་ཡག་པོ་བྱེད་སོང་། རྒས་གསོ་ཁང་འདི་ལ་རྒས་གསོ་ཁང་རྒན་པོ་མང་པོ་འདུག་ད་རྒན་པོ་36། 36་ལ། ར་36་མཉམ་དུ་ཨ་ནི་ལས་བྱེད་བརྒྱད་ར། རྒས་གསོ་ཁང་ནང་ལོགས་གཙང་བ་ཞིག་འདུག་ར། ཨ་ནི་ང་ཚོ་ཀོ་ལེ་གྷལ་གྱི་གཙང་མ་འདི་ལས་དཔེ་ཧང་སང་གཙང་མ། ཨ་ནི་སྐྱིད་པོ་ཞིག་བྱེད་ཀྱི་ར། རྒས་གསོ་ཁང་བསྡད་ས་དེ་ཚོ་དཔེ་གུ་ཡངས་པོ་རི་སོར་ཊི་འགྲོ་འདུག་ད། ཡག་ཞིག་མི་བོ་ཧྲང་ཧྲང་འདུག་ད། ཡག་ཞིག་ཡག་པོ་འདུག་གཙང་བ་ཞིག་འདུག་ཁྱིམ་ཐོག་དེ་རྒས་གསོ་ཁང་། ཁ་ལག་དེ་ཚོ་ཡག་པོ་ཞིག་འདུག་ཁ་ལག་ཡག་ད་འོ་དེ་ཚོ། ཚོ་ལ་འགྲོ་ཡ་ར་སོང་ཚེ། ཟླ་བ་ལ་ཚར་གཅིག་སླེབས་ཡོད་ད། སེ་ཀེན་ཌ་སེ་ཊར་ཌེ་སླེབས་ཡོད་རོ། མ་སླེབས་ན་དེ་ཉན་གྱི་མི་འདུག་དེ་སྤུ། འོ་དོ་སྤུ་དེ། ད་ག་རེ་ཡོད་དེ་ཀེམ་དང་པོ་དེ་རོ། ལ་ང་ཟུར་ཚང་མ་ཁང་པ་ཆགས་ཚར་ད། ཁང་པ་ཉན་ཞུ་དོ། ལ་ང་ཟུར་ཞིང་ཁ་ག་པུ་ར་ཁང་པ་དེ་ཡོང་ད། ཚང་མ། ཀེམ་དང་པོ་དེ་པུ་ར་ཐུག་ཚར་ད་དུས། ཁང་པ་ཡོད། གཙང་པོ་འགྲོ་རེད། ཁ་ལག་གི་ཉོ་རྒྱུ་རྒྱག་ས་སོང་ཚང་མ། ཉོ་རྒྱུ་རྒྱག་གོ་འགྲོ་སྐོ། ཁ་ལག་ཟ་ཉོ་རྒྱུ་ཡིན་ཞག་ད་ཁ་ལག་ཟ་ཟེར་ཉོ་རྒྱུ་རྒྱག་ས་ད་དེ་མི་པུ་ར་དེ་པུ་ནང་ལོགས་ལོགས་འགྲོ་ད། ཆུ་ཚོད་5་ནང་ལོགས་སླེབས་ཚར་ཤག་ ང་ནང་ལ་བླུགས་བཏང་ཞིག་རེད། 4 དང་སྐར་མ་20་རེད། གོ་མར་ལུས་ལ་ས། ད་ཁ་ཅུ་རེད་ད་འདི། ད་20་ལྷག་20། ད་ཁ་ལ་འདི་ནོར་སྤྲོད་སྤྲད་ད་ད་20་ལྷག་ཞིག་ལ། 20་ད་འདི་སྒྲིག་ཆས་འོང་ཆུ་ཞིག་ད་ཁ་ལ། ཨོ། ཕ་ད་པ་སྤྲད་ད། འདི་མ་འདི་སློབ་གྲྭ་དེ་རེད་ཁོང་ཚོའི་ཐེག་ཆེན་སློབ་གྲྭ། ཁྱིམ་ཚང་ལས་ཁྱིམ་ཚང་ཟེར་རེད། 14་ཟེར། ད་དེ་གི་མི་དོག་ལོ་ཞིག་སྤྲད་དེ་ཤི་ད་ཐེག་ཆོག་གི་ཆེ། དོག་ལོ་གཉིས་སྤྲོད་ལྷག་ཤི། གོ་པེ་པེ་པར་ཤ། ཨོ་ཧོ། ས་གོ་མ་རེད་གོ་གོ་གོ། ལེ་ལེ་ཞིག་འདི་ཟེར་ད། ལེ་ལེ་ཞིག་འདི། ལོ་གཅིག་ཡོད་ར། ངས་ལོ་གཅིག་དང་ཟླ་བ་8་ནས་ངས་ལྟ་རེད། ཀོ་ལེ་ཇི་ཚར་སོང་བ། ཚང་མ་སྐྱིད་པོ་ཞིག་འདི་ཤི། མི་འདུག་ཡག་པོ་ཞུ་སྟབས་ཤིག་ཨམ་ལེ། ངས་རྫུན་མ་རེད། དཔེ་ཡག་པོ་ལྟ་ཤི་སྙིང་རྗེ་ལྟ་ཤི་ཀ་ལེ་སྙིང་རྗེ་རེད་དེ། འདི་ཨམ་ལགས་ཀྱི་སྟབས་རེད་ད། རེད། འདི་ཡོད་སྙིང་རྗེ་མི་འདུག་ལ། ཀ་ལེ་སྙིང་རྗེ། འདི་ཡོད་སོ་མཁྲེགས་པོ་འདུག་དེ་དེ་འདི་སྙིང་རྗེ། འདི་ལ་སྒོར་མོ་350། འདི་དང་འདི་ཨམ་ལགས་ཀྱིས་སྤྲད་སོང་། འདི་ཚོ་ཉོས། འདི་དང་འདི་ཉོས། ཚང་མ་སོད། ད་འདི་རྙིང་པ་རོ་སློབ་ཕྲུག་ཁྱིམ་ཚང་18་སློབ་ཕྲུག་རྙིང་པ་རེད། ཨམ་ལགས་རི་ཊ་ཡར་རེད་ད་ལྟ། སློབ་ཕྲུག་རྙིང་པ་རོ་ཨམ་ལགས་འདི། 2014་རེད་དོ་ཨ་ལེ། འདི་ལ་ཡོད་པ། ད་དེ་རིང་མེད་རོ། དེ་རིང་མེད། ད་ཨམ་ལགས་རི་ཊ་ཡར་ཆགས་ཚར་རོ། རི་ཊ་ཡར་ཡིན་ད། པ་དེ་པར་དེ་ད་དེ། པར་ཡོད་པར་པུ་ར། པུ་ཅི་ཅི། ད་དེ་2014་སྐབས་སུ་རེད་ཤི་བ། ད་དངོས་གནས་དཔེ་ཡག་པོ་ཡོད་ད། ད་ཆེན་པོ་ཆགས་ཚར་རོ། གཤག་བཅོས་བཏང་ར། གཟུགས་པོ་བཀྲུ་གི་རེད། མགོ་བཀྲུ་གི་རེད། པུ་ར་བྱེད་ཀྱི་རེད། ཨ་ལེ། ཊེ་བལ་སྒང་ལ་ཉལ་ན་ཁོང་ཚོའི་གཟུགས་པོ་བཀྲུ་པུ་ར་བྱེད་ཀྱི་རེད། ཕ་གི། པར་ཕ་གི་ལ་ཡོད་ཕ་གི། དེ་ལས་དོ། ཡོད་རེད། འདི་2013། ད་འདི་ན་སོ་སོའི་ཀོ་མེན་བྲིས་ལ། པར་མི་འདུག་ད་གང་ཞིག་ད་དེ་ལས་དེ་ཨམ་ལགས་ཀྱི་སློབ་ཕྲུག་དེ་མང་པོ་ཞིག་2013་རེད། སྐྱིད་པོ་ཞིག་ལ། ང་ལ་ཁ་སང་རྨོ་མོ་བརྗོད་ད་ར། ཁྱེད་གདོང་པ་དཀར་རུ་ཕྱིན་ཤག་ས། ཁ་སང་རྒྱལ་བ་རིན་པོ་ཆེ་ཕེབས་དུས་ང་ཚོ་རྟག་པར་འགྲོ། ངའི་མེ་ཏོག་མེ་ཏོག་ཡག་པོ་བཏབ་ཟིན་ད། དེ་དཔེ་ཚད་ཡག་ཅིག་བཏབ་ཤག་ཨོ་པི་ཡ་ད་ཨ་ཅེ་ནི་ཕ་གི། འདི་མ་རེད་དེ་ཕ་ཆོས་དེ་ལ་དཔེ་ཚད་ཡག་པོ་དཔེ་ཆགས་ཡོད། འདི་ལ་ཡ། འདི་བྱས་ཕ་ཆོས་དེ། འདི་རྒྱུག་པ་དང་ཤར། རྒྱུག་པ། རྒྱུག་པ་དེ་ཁ་སང་ཉི་མ་ཁྱི་ཉལ་གི་འདུག་ཨོ་འདི། ཨ་ལེ་འོ་རེད་རེད། གྲོགས་ཤ་ཤི། ཁྱི་ཉལ་འདི་ཕ། འདི་དཔེ་ཚད་ཕ་གི་རེད་ད། རྡོག་རྡོག་འདི་རེད། པུ་ར། ཨ་མ་ལགས་ཟ་ཡ་ཏག་ཏག་ཡོད་ཟེར། ང་ལག་པ་འདི་ལ་ཡོད་ན་ཚང་མ་སྤྲད་ཀྱི་ད་མི་ལ། དེ། འདི་ཀིམ་ཅི་ཟེར་དེ་རེད། ཀིམ་ཅི་མ་རེད། ས་ལ་བཟོས་མ་རེད། གསར་བརྗེ་རེད། ཕ་གི་རྡོག་རྡོག་དེ་སྙིང་རྗེ། ཀིམ་ཅི་བཟོས་ད་འདི། འདི་དུ་པུ་ར་གཅིག་པ་རེད། དཔེ་ཚད་དེ་ཚོ། འདི་དཔེ་ཚད་དེ་ཀིམ་ཅི་བཟོས། ཨ་ནི། ཀིམ་ཅི་ལ་ཅི་བཟོས་ད་ཁ་སང་། ཨ་ནི། ཀིམ་ཅི་བཟོས་ད། ཡ་འགྲོ། ཡ། འགྲོ་ཨ་ནི། བཱའི་བཱའི། ལྕགས་པོ་བྱེད་ལ། ཡ་ཡ། དེ་ནས་ཡི་ཕར་འགྲོ། ཏུག་སུ་ཏུག་སུ་ཡར་འགྲོ། ད་ཐེག་ཆོས་ཟལ་བ་ཤི་འགྲོ་མ་རེད། ཐེག་ཆོས་བ་ཤི་ལ་ཡ་ཏུག་སུ་འགྲོ་ད། ཨ་ནི་བཱའི་ཐེག་ཆོས། བཱའི། ནེག་སི་ཊི་ད་ཚ་སི་རྗེས་མ་ལེའོ། རྗེས་མ་ཡོང་རེད། རྗེས་མ་དེ་ཟླ་བ་ཉི་མ་14་རེད་རོ། ནེག་སི་ཊི་རོ། ཞག་མ་14་རུ་སྐབས་ཡོད་མེད་རེད། ཅི་ན་ང་ན་རོ། ཨོ་ཅང་ཅིན་དེ་ཏུ་ཅིན་དེ་ཡེ་ཨོ་ཅང་ལ། ཡ་ཡེ་ཨོ་ཅང་ནི། ཡ། ཡ་ཞུ་རེད་ད། ཡ་ཡ། བཱའི། ཨ་རེ། ཨེ་ཤེ། ག་ལེ་ཟེར་ཤ་བར་ད་ཁྱོད། ད་ལྟ་ཏིས་ཏུ་གོ་ཡོད་ཡང་ཤི་ན་འགྲོ་ལོང་མེད་ན་གོ་ལོང་ཡོད་ཆོག་ལགས་སོ་ལགས་སོ། རྒྱ་ལོ་སྤྲོད་རྒྱ་ལོ་སྤྲོད། འགྲིག་རེད་འགྲིག་རེད། ཤ་ལག་དང་ཀུ་ཤུ་ད་ཁྱེད་ནང་ལ་སི་ད་དང་། ཤ་ལག་དེ་ཡིན་པར་ད། ཡ་བཱའི། ཅའོ་སི་བཱའི། The next day. ཁ་སང་གཞིས་ཆགས་ཚུར་ཡོང་རྒྱུ་དེ་བརྙན་ཐུང་འདི་མི་མང་པོ་དགའ་པོ་བྱེད་ཤག་ཐུགས་རྗེ་གནང་ལབ་ཡིན། ད་མང་ཆེ་ཡིན་ལོབ་སི་ཊོ་རི་ཉན་འདོད་ཞུས་ཡོད་ཟེར་ཏེ་ལགས་སོ། ཨ་ནི་གལ་སྲིད་20K སླེབས་པ་འདྲ་བྱས་ན་ཤེས་ཡིན་ད་དངོས་གནས། མ་རེད། ཁོང་ཚོ་ངོ་ཐེ་ཚོམ་པ། 3 hours later. में कुछ हद तक जाटव वोट बीजेपी की तरफ शिफ्ट हो गया। ཡ། इस बुरी हार के बाद अपने पार्टी के सभी डिस्ट्रिक्ट यूनिट को भंग कर दिया। 2017 में विधानसभा चुनावों के लिए एक बार फिर अब यहाँ से देखते हैं। ཁ་ཅིག་རབ་ཀྱེ། ཨ་མ་དེ་པ་ལ་ཁ་ཅིག་པ་ལ་ཁ་ཅིག་ཡ། ཨོ་དེ་ཡིན་ལ་ཟ་མ། རབ་ཀྱེ། ཁྲིད་མེད་རབ་ཀྱེ་ཁྲིད་མ་ཟེར་པ་ལ། ཨ་མ་ཁྲིད་མ་ཟེར། ཨ་ཕ་ཁྲིད་འོ་ལ། ཁྱི་དེ་ཁ་རེ་ངའི་རྒྱབ་པར་ཆོམས། ཨོ་ཤི་དང་ཨོ་ཤི་དང་ཨོ་ཤི་དང་ལེ། ཨ་མ། ཨ་ཕ་ལས་མི་འདུག་ལ། ཨ་མ་ལས་མི་འདུག་ལ། ཨ་ཕ་ལས་མི་འདུག་ལ། ཨ་མ་ཁྲིད་མ་ཟེར། ཁྲིད་མ་ཟེར། ཨེ་ཤི་དང་པ་ལ། རབ་ཀྱེ་བཙུན་མོ་ཚེ་ཉེ་ད་ལེ་ཡ། ཨོ་ཅིན་ཁྲིད་མེད་རེད། པོ་ལུ་པོ་ལུ། པོ་ལུ་པོ་ལུ། ཅེར་ཁྲིད་གོ་ལ། ལས་ལ་དེ་པ་ལ། ཨ་ཆ། ཀེ་ལེ་ཐུང་མོ་སེ།